རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་ནས་ཡིན། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་ནི། བོད་མཐོ་སྒང་གི་ས་འོག་འཁྱགས་རོམ་མམ་གཏན་འཇགས་འཁྱགས་རོམ་ཞུ་བའི་དཀའ་ངལ་དང་དེའི་ཐབས་ལམ། ཡང་ས་གནས་ས་ཐོག་ལ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་ཕྱོགས་ཐད་ལ་གླེང་མོལ་ཞུ་རྒྱུ་ཡིན། སྤྱིར་འཛམ་བུ་གླིང་ཡོངས་ལ་ཚ་དྲོད་ཆེ་བའི་རྐྱེན་གྱིས། བོད་མཐོ་སྒང་གི་འཁྱགས་རོམ་དང་ཡང་འཛམ་གླིང་བྱང་སྣེ་སོགས་ཀྱི་ཁོར་ཡུག་གི་གནས་སྟངས་དེ་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ང་ཚོ་བོད་ནང་ལོགས་ཀྱི་གཏན་འཇགས་འཁྱགས་རོམ་ཞུ་ནའི་རེད། ས་འོག་འཁྱགས་རོམ་གྱི་དཀའ་ངལ་ག་འདྲས་ཆགས་ཡོད་མེད་ཐད་ལ། རྒྱ་གར་རྡ་རམ་ས་ལར་བཞུགས་པ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་སྐོར་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ལ་བཀའ་འདྲི་ཞུ་གི་ཡིན། ཁོང་Skype་བརྒྱུད་ནས་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་གི་ཡོད། ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ང་ཚོའི་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་དང་པོའི་ཆ་ལ་བོད་མཐོ་སྒང་གི་ནང་ལ་ད་ལྟ་གཏན་འཇགས་འཁྱགས་རོམ་ཞུ་ཡས་དེ་དཀའ་ངལ་ཚབས་ཆེ་ལོས་ག་འདྲས་ཅིག་ཆགས་ཡོད་རེད། ལགས་སོ། བསོད་ནམས་སྨན་མཚོ་ལགས། ཨ་ནི་དེ་རིང་འདི་འདྲའི་གོ་སྐབས་གནང་བར་བཀའ་དྲིན་ཆེ་ཞུ་ཡ་ཡིན། ད་བོད་མཐོ་སྒང་ལ་གཏན་འཇགས་འཁྱགས་རོམ་གྱི་ཞུ་བའི་གི་དཀའ་ངལ་དེ་ཧ་ལས་པའི་ཛ་དྲག་པོ་ཆགས་བསྡད་ཀྱི་འདུག་དམིགས་བསལ་ད་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་ངོས་ནས་ཨ་ནི་2016་ལོ་ནས་བཟུང་སྟེ་བོད་ལ་སྔར་བྱུང་མ་མྱོང་བའི་འབྱུང་བའི་གོད་ཆག་མང་པོ་ཞིག་ཡོང་གི་འདུག་ཟེར་ནས་ང་ཚོས་ཡོང་ནས་ཡོང་དུ་བཤད་བསྡད་དེ་རྒྱུ་མཚན་གཙོ་བོ་གཅིག་དེ་གཏན་འཇགས་འཁྱགས་རོམ་ཞུ་ཡ་མང་དྲགས་པའི་དབང་གིས་འབྱུང་བའི་གོད་ཆག་མང་འགྲོ་བསྡད་པ་དེ་རྒྱུ་མཚན་གཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། བསྟན་པ་ལགས་ནི་བོད་མཐོ་སྒང་ཟེར་དུས་ད་ས་ཆ་རྒྱ་ཆེན་པོ་ཞེ་དྲག་རེད་བ། ང་ཚོའི་བོད་མཐོ་སྒང་ཟེར་དུས་ད་ས་ཁྱོན་གྱི་ཆ་ནས་square kilometer་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་གཉིས་དང་ཕྱེད་ཀ་ཡོད་པ་གསུང་གི་ཡོད་རེད་བ། ཨ་ནི་དེ་ག་ནང་བཞིན་ད་རེས་ཉེ་ཆར་ཉམས་ཞིབ་ཅིག་གི་ནང་ལ་བོད་མཐོ་སྒང་གི་ས་ཆའི་ཁྱོན་གྱི་ནང་ནས་གཏན་འཇགས་འཁྱགས་རོམ་ཡོད་ས་དེ་72%་ཆགས་ཀྱི་ཡོད་པ་དེ་འདྲ་ཅིག་བཀོད་ཀྱི་འདུག་ཨ་ནི་ཁྱེད་རང་གིས་ད་ལྟ་གོང་དུ་ཛ་དྲག་པོ་ཞེ་དྲག་ཅིག་ཡོད་རེད་གསུངས་དུས། ཨ་ནི་ག་འདྲས་ཅིག་ཡོད་རེད། ས་ཆ་ག་བ་ག་བ་ལ་ཆགས་བསྡད་ཡོད་ན། ལགས་རེད། ད་སྤྱིར་བཏང་གི་ད་ང་ཚོ་ད་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ཤེས་བསྡད་ཡ་གཅིག་དེ་ག་རེ་ལབ་ན། ང་ཚོ་བོད་མཐོ་སྒང་དེ་ཨ་ནི་རྩྭ་ཐང་ཧ་ཅང་གཞི་རྒྱ་ཆེ་བའི་ས་ཆ་ཆགས་བསྡད་ཡོད་རེད། དཔེར་ན་ང་ཚོས་ནམ་རྒྱུན་དུ་བཤད་ད་ཚན་རིག་པ་ཚོས་བཤད་བསྡད་ཡ་གཅིག་ལ། བོད་མཐོ་སྒང་གི་ས་ཆ་70%་ཐམ་པ་དེ་རྩྭ་ཐང་ཡིན་ཟེར་ནས་བཤད་ཀྱི་ཡོད་རེད། རྩྭ་ཐང་དེ་ཡང་ཨ་ནི་རྩྭ་ཐང་རྒྱུན་གནས་ཐུབ་ཡ་དང་རྩྭ་ཐང་དུ་བོད་མཐོ་སྒང་སྐྱེས་ཡོང་ཡ་དེ་གི་ཨ་ནི་འབྱུང་སའི་རྩ་བ་དེ་ཨ་ནི་གཏན་འཇགས་འཁྱགས་རོམ་ཤུགས་ཆེན་པོ་ཡོད་པའི་དབང་གིས་ཆགས་བསྡད་ཀྱི། དཔེར་ན་བོད་མཐོ་སྒང་ལ་ཆར་པ་དཔེ་དཀོན་པོ་རེད། ཡིན་ན་ཡང་དབྱར་དུས་དབྱར་ཟླ་བ་གསུམ་དེ་ལ་ཨ་ནི་དཔྱིད་ཀ་ནས་འགོ་བཙུགས་ནས་ཨ་ནི་དགུན་ཁ་སྟོན་ཀ་མ་ཆགས་བར་དུ་ཟླ་བ་གསུམ་དེ་བར་ལ་ཨ་ནི་རྩྭ་ཐང་སྔོ་ལྗང་ཤར་ཡ་དང་མེ་ཏོག་ཤར་ཡ་དང་ཤིང་ནགས་ཚ་ཡ་དང་དེ་འདྲ་མང་པོ་དེ་མང་ཆེ་བ་དེ་གཏན་འཇགས་འཁྱགས་རོམ་ཕུན་སུམ་ཚོགས་པ་ཡོད་པའི་དབང་གིས་བྱུང་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ད་སྔས་མ་ད་ལོ་བཅུ་ཕྲག་ཁ་ཤས་སྔོན་ལ་ང་ཚོའི་གི་བོད་མཐོ་སྒང་ལ་ཨ་ནི་གཏན་འཇགས་འཁྱགས་རོམ་70%་ཡོད་ཟེར་ཡ་དེ་ཚན་རིག་པ་ཁག་ཅིག་གིས་བཏོན་བཞག་པའི་ཡིག་ཆ་ལ་གཞི་བཞག་ནས་བཤད་བསྡད་ཀྱི་ཡོད་རེད། ཨ་ནི་ཡང་ཚན་རིག་པ་ད་ཉེ་བའི་ཆར་ལ་རེད། རྒྱ་ནག་གི་ཚན་རིག་པ་ཁག་ཅིག་གིས་ཉམས་ཞིབ་བྱས་ཡ་ལ་བཤད་པ་ཡིན་ན་ཨ་ནི་གཏན་འཇགས་འཁྱགས་རོམ་འདི་བོད་མཐོ་སྒང་གི་ས་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་ད་ལྟ་ཁྱེད་རང་ལབ་པ་ནང་བཞིན་ས་ཡ་གཉིས་དང་ཕྱེད་ལྷག་ཙམ་ཡོད་པ་དེ་ནས་ཨ་ནི་50%། ཨ་ནི་ས་ཡ་གཅིག་དང་ཚེག་ལྔ་གཏན་འཇགས་འཁྱགས་རོམ་རེད་འདུག་ཟེར་ནས་བཤད་འདུག་ད་ཉེ་བའི་ཆར་ལ་2020་ཕྱི་ཟླ་11་པའི་ཚེས་པ་4་ལ་རྒྱ་ནག་ཚན་རིག་པ་ཁག་ཅིག་གིས་ཨ་ནི་ཚད་མཐོན་པོའི་སྒོ་ནས་ཉམས་ཞིབ་བྱས་བྱས་བསྟན་བཞག་པའི་དེའི་ནང་ལོགས་ལ་བསྟན་ཡོད་པའི་སྐབས་སུ་ལ་ཨ་ནི་བོད་མཐོ་སྒང་གི་གཏན་འཇགས་འཁྱགས་རོམ་དེ་ཨ་ནི་ས་ཁྱོན་དེ་ཀི་ལོ་གྲུ་བཞི་མ་ས་ཡ་གཅིག་དང་ཚེག་གཅིག་དང་ལྔ། དེ་བཞིན་དེ་ཧ་ལས་པའི་ཉུང་ནས་ཉུང་རུ་འགྲོ་གི་ཡོད་པ་གསལ་པོ་རེད་ཤག་ད་དེ་ད་ད་ལྟའི་ཆ་ལ་བོད་མཐོ་སྒང་གི་གཏན་འཇགས་འཁྱགས་རོམ་དེ་ཨ་ནི་དུས་ཕེབས་སྟངས་བལྟས་ཡོད་པའི་སྐབས་སུ་བོད་མཐོ་སྒང་གི་ས་ཁྱོན་ལ་བཤད་པ་ཡིན་ན་46%་འདྲ་བོ་ཞིག་ཆགས་བསྡད་ཡོད། དེ་བཞིན་དེ་རིམ་པས་ཉུང་རུ་འགྲོ་བསྡད་པ་དཔེ་གསལ་པོ་ཆགས་བསྡད་ཤག་དེ་ཙང་དཔེ་མི་སྲིད་ཛ་དྲག་པོ་ཞིག་རེད། ཨ་ནི་ཡང་ད་ལྟ་ཁྱེད་རང་གི་དྲི་བ་ནང་ལ་ཡོད་པ་དེ་རེད། ཨ་ནི་ས་ཆ་ག་བ་ག་བ་ལ་ཡོད་རེད་ཟེར་ཡ་དེ་རེད། ཨ་ནི་གཙོ་བོ་བོད་མཐོ་སྒང་གི་ས་ཆ་ཡོངས་སུ་ལ་གཏན་འཇགས་འཁྱགས་རོམ་ཡོད་བསྡད་པ་ཞིག་ཆགས་བསྡད་ཀྱི་རེད། ཡིན་ན་ཡང་ད་གཏན་འཇགས་འཁྱགས་རོམ་ལ་ཡོད་སྟངས་རིམ་པ་ཞིག་ཡོད་རེད། གཏན་འཇགས་འཁྱགས་རོམ་ཁག་ཅིག་རི་མཐོན་པོ་ལ་ཡོད་ཡ། ཁག་ཅིག་རྩྭ་ཐང་སྒང་ལ་ཡོད་ཡ། ཁག་ཅིག་ཤིང་ནགས་སྒང་ལ་ཡོད་ཡ། དེ་སྣ་མིན་སྣ་ཚོགས་ཤིག་རེད། དེ་འདྲའི་སྣ་མིན་སྣ་ཚོགས་ཡིན་པའི་དབང་གིས་གཏན་འཇགས་འཁྱགས་རོམ་དེ་ལ་ཡང་ཨ་ནི་ཧ་ཅང་བརྟན་པོ། བརྟན་པོ། ཨ་ནི་འགྱུར་ལ་ཉེ་བ། འགྱུར་བཞིན་པ། ཨ་ནི་ཉམས་འགྲོ་བ་ཟེར་ཡ་དེ་འདྲའི་གི་རིམ་པ་ཞིག་ཨ་ནི་ད་ལྟ་རྒྱ་ནག་གི་ཚན་རིག་པ་ཞིག་གིས་དེ་འདྲའི་ཁོ་ཚོས་གི་མ་ཞིབ་ཚགས་པོ་བྱས་ནས་བཀོད་བཞག་ཨ་ནི་དེ་ལྟར་མ་གཞི་ངས་དེ་རྗེས་ལ་དྲི་བ་དེ་འདྲ་ཡོད་ན་དེ་ལ་དེ་དུས་ཞུས་ན་འགྲིག་གི་འདུག་དེ་རིང་པོ་འདྲ་ཆགས་མེད་ན། ཨ་ནི་ད་ས་ཆ་ད་མང་བ་འདི་ལ་ཡོད་རེད། ད་ལྟ་གོང་དུ་གསུངས་སོང་། ཨ་ནི་ད་ལྟ་ཁྱེད་རང་གིས་མུ་མཐུད་ནས་འདི་སྐོར་ལ་གསུང་རོགས་གནང་། ད་ལྟ་རྒྱ་ནག་གི་ཚན་རིག་པ་གིས་དབྱེ་བ་དང་མ་སོང་ནས་གསུམ་ནང་ལ་བཅུག་འདུག་བ། འདི་སྐོར་ལ་གསུང་རོགས་གནང་། ལགས་རེད། ད་ད་ལྟ་བོད་མཐོ་སྒང་གི་ས་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་2་དང་ཚེག་5་ནང་ནས་ཨ་ནི་ས་ཡ་1་དང་ཚེག་15། དེ་འདྲའི་ཞིག་གཏན་འཇགས་འཁྱགས་རི་རེད་འདུག་ཟེར་ནས་ད་ཉེ་ཤོས་ཀྱི་ཨ་ནི་ཚན་རིག་པ་ཁག་ཅིག་གིས་ཉམས་ཞིབ་བྱས་པ་དེར་བཏོན་བསྡད་རེད། ཨ་ནི་ཁོ་རང་ཚོས་བཤད་ཡ་བྱས་ན་ཡང་གཏན་འཇགས་འཁྱགས་རི་གི་ས་ཁྲ་ཡག་ཤོས་དེ་ཡིན་ཟེར་གི་འདུག་ད་འདི་དེ། ཨ་ནི་དེ་ནས་བལྟས་ཡོང་པའི་སྐབས་བོད་མཐོ་སྒང་གི་ས་ཁྱོན་ཀི་ལོ་མི་ཊར་ས་ཁྱོན་བརྒྱ་ཆ་46་ཆགས་ཡོད། 46་ནང་ནས་ད་ཁོ་ཚོས་རིམ་པ་ཞིག་དབྱེ་འདུག་བ། ཧ་ཅང་བརྟན་པོ། གཏན་འཇགས་འཁྱགས་རིམ་ལ་དཀའ་ངལ་མེད་པ། ཧ་ཅང་གི་བརྟན་པོ། གཏན་འཇགས་འཁྱགས་རིམ་དེ་ཨ་ནི་ཚད་གཞི་འདྲ་བོ་དེ་ཀི་ལོ་མི་ཊར་གྲུ་བཞི་མ་8600་མ་ཞིག་མི་འདུག་དེ་བྱས་ཏེ་ཨ་ནི་བོད་མཐོ་སྒང་གི་ད་ལྟ་གཏན་འཇགས་འཁྱགས་རིམ་ཡན་ཆད་བརྒྱ་ཆ་46་ནས་ཨ་ནི་ག་ཚད་ཡོང་རེད་འདུག་ལབ་ན། བརྒྱ་ཆ་དེ་ཀླད་ཀོར་ཚེག་75་བྱས་ཏེ་བརྒྱ་ཆ་1་ཡི་ཤོང་བཟུང་གི་ཡོད་མ་རེད། བརྒྱ་ཆ་ཕྱེད་ཀ་ལྷག་ཙམ་ཞིག་མི་འདུག་ཧ་ཅང་བརྟན་པོ་དེ། ཨ་ནི་བརྟན་པོ་ཡིན་པ་ད། ཧ་ཅང་བརྟན་པོ་ལས་ཕྲན་བུ་ཞན་པ་ཅིག་ཡིན་ན་བརྟན་པོ་ཡིན་པ་དཀའ་ངལ་མེད་པའི་གི་གཏན་འཇགས་འཁྱགས་རིམ་དེ་ཨ་ནི་ད་ལྟ་བརྒྱ་ཆ་46་ནས་བསྟན་ཡོད་པའི་སྐབས་སུ་ཨ་ནི་བརྒྱ་ཆ་8་དང་ཚེག་4་ཆགས་ཀྱི་འདུག་དེ་བྱས་ཏེ་དེ་ལ་ཡང་དཀའ་ངལ་དེ་ཙམ་འདུག་ད་དེའི་ས་ཆ་དེ་ག་བ་རེད་ལབ་ན་བརྟན་པོ་ཡོད་ས་ཆ་དེ་ཚོ་མང་ཆེ་བ་དེ་སྟོད་མངའ་རིས་ཀྱི་བྱང་ཐང་དང་ཨ་ནི་ནག་ཆུ་གི་སྟོད་ཀྱི་བྱང་ཐང་དེའི་ས་ཁུལ་དེ་ཚོ་ཆགས་བསྡད་ཀྱི་འདུག་ཨ་ནི་ཧ་ཅང་བརྟན་པོ་དང་དཀའ་ངལ་ཁྱོན་ནས་མེད་ཟེར་ཡ་དེ་ཨ་ནི་ཧི་མ་ལ་ཡ་གི་ནུབ་ཕྱོགས་བོད་མཐོ་སྒང་གི་ནུབ་ཕྱོགས་ཨ་ནི་ཀ་ར་ཀོ་རམ་དང་ཟེར་ཡ་གི་ད་ད་ལྟ་སྟོད་མངའ་རིས་ཀྱི་ནུབ་ཕྱོགས་ཆགས་ཡོད་དེ་ལ་ཆགས་བསྡད་ཡོད་འདུག་ཨ་ནི་དེ་ནས་བརྟན་པོ་ཙམ་ཟེར་ཡ་ཞིག་ད་ང་ཚོ་ནི་ semi stable བརྟན་པོ་ཙམ་ཟེར་བརྟན་པོ་ཡིན་པ་ལ་ཡིན་ན་ཡང་ཏོག་ཙམ་ཉེན་ཁ་སླེབས་བསྡད་ཤེས་ཡོད་པ་དེ་འདྲས་ཀྱི་དེ་བསྟན་ཡོད་པའི་སྐབས་སུ་ལ་ཨ་ནི་ས་ཁྱོན་དེ་ཀི་ལོ་གྲུ་བཞི་མ་ཨ་ནི་384500་ཆགས་ཀྱི་འདུག་དེ་བལྟས་ཡོད་དེ་བྱས་པ་ན་བོད་མཐོ་སྒང་གི་གཏན་འཇགས་འཁྱགས་རིམ་གྱི་བརྒྱ་ཆ་46་ནས་ཨ་ནི་བརྒྱ་ཆ་33་ཟིན་བསྡད་ཀྱི་འདུག་དེ་བྱས་ཏེ་ཧ་ཅང་གི་ཆེན་པོ་རེད་ཤག་ཡིན་ན་ཡང་ད་དེ་བརྟན་པོ་ཡིན་པ་ལ་ཡང་དཀའ་ངལ་ཡོད་པ་གཉིས་ཀ་ཆགས་བསྡད་རེད། དེ་ས་ཆེན་དེ་མང་ཆེ་བ་དེ་ཨ་ནི་ནག་ཆུ་ས་ཁུལ། མགོ་ལོག་ས་ཁུལ། ཨ་ནི་ཡུལ་ཤུལ་ས་ཁུལ། ཨ་ནི་དེའི་ནང་བཞིན་མཚོ་སྔོན། ད་ང་ཚོ་ང་རང་ཚོ་མདོ་སྨད་ཀྱི་བྱང་གི་ཕྱོགས་ས་ཁུལ་མང་པོ་ཞིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་རིམ་པ་བཞི་པ་དེ་རེད། Transitional ལབ་ཀྱི་འདུག་འགྱུར་ལྡོག་འགྲོ་བཞིན་པའི་གི་ས་ཚིགས་དེ་བལྟས་པ་ཡིན་ན་ད་དེ་མང་ཤོས་རེད་ཤག་འདི་བོད་མཐོ་སྒང་གི་གཏན་འཇགས་འཁྱགས་རིམ་ཡོད་སའི་ས་ཁྱོན་ནས་བལྟས་པ་ཡིན་ན་ཀི་ལོ་མི་ཊར་422900་དེ་ཅི་སྟེ་བརྒྱ་ཆ་འདྲ་བོ་དེ་བལྟས་པ་ཡིན་ན་ཨ་ནི་བོད་མཐོ་སྒང་ས་ཁྱོན་གྱི་བརྒྱ་ཆ་36་ཟིན་གྱི་འདུག་འོ་དེ་འདྲ་བྱས་ཏེ་དེ་ཡིན་དུས་ད་དེའི་ས་ཆ་མང་ཆེ་བ་དེ་ཨ་ནི་མགོ་ལོག་གི་ས་ཚིགས་དང་ཨ་ནི་ཡང་ཡུལ་ཤུལ་གྱི་སྨད་ཀྱི་ས་ཚིགས་མང་པོ་ཞིག་ཆགས་བསྡད་ཀྱི་འདུག་ཨ་ནི་ད་བརྟན་པོ་མེད་པ་དཔེ་ཉེན་ཁ་འཕྲད་བསྡད་ཡག་གི་ས་ཚིགས་མང་པོ་ཞིག་དེ་བརྒྱ་ཆ་དེ་དེ་ཟིན་གྱི་འདུག་བརྒྱ་ཆ་20.7། དེ་ག་བ་རེད་འདུག་ལབ་ན་མང་ཆེ་བ་དེ་ནག་ཆུ་གི་སྨད་དང་ཡུལ་ཤུལ་གྱི་སྨད། ཨ་ནི་མགོ་ལོག་གི་སྨད། ཨ་ནི་ད་ག་ནང་བཞིན་གྱི་ཁམས་ད་ལྟ་དཀར་མཛེས་དང་སེར་ཤུལ་སོགས་ཀྱི་སྟོད། འོ་དེ་ཚོ་ཚང་མ་དེ་ཨ་ནི་ཉེན་ཁ་ཧ་ཅང་ཆེ་བའི་བརྟན་པོ་མེད་པའི་ས་ཚིགས་ཆགས་འདུག་ད་ད་ལྟ་ངས་ཞུ་ཡ་དེ་དུས་སུ་ཡར་རྩིས་ཡོང་བའི་སྐབས་སུ་བོད་མཐོ་སྒང་གི་ས་ཆའི་ཀི་ལོ་མི་ཊར་ད་ངས་གོང་དུ་ཞུ་ཡ་དེ་ཨ་ནི་གཏན་འཇགས་འཁྱགས་རིམ་གྱི་བརྒྱ་ཆ་46་ནས་རེད་ཟེར་ཡ་དེ་མ་ཡིན་པ་སྤྱིར་བཏང་བོད་མཐོ་སྒང་གི་ས་ཆེན་དེ་བརྒྱ་ཆ་46་གཏན་འཇགས་འཁྱགས་རིམ་ཡིན་པ་དང་། ཨ་ནི་ས་མ་བགོ་བཤའ་རྒྱག་པའི་སྐབས་སུ་ལ་ཨ་ནི་ཡང་མང་ས་ཞིག་བརྟན་པོ་ག་བ་ཡིན་མེད་གཏན་འཇགས་འཁྱགས་རིམ་གྱི་རིམ་པ་འདྲ་བོ་དེ་ད་ལྟ་ཞུ་ཡ་དེ་བརྒྱ་ཆ་གི་རིམ་པ་དེ་དེ་འདྲའི་འདྲ་བོ་ཆགས་ཡོང་གི་འདུག་ཨ་ནི་བོད་ལ་བཞུགས་མྱོང་མཁན་གྱི་ད་གྲོང་གསེབ་པ་དང་འབྲོག་པ་ཚོས་བཤད་ན། དེ་སྔོན་ཨ་ནི་སོ་སོའི་ནང་གི་འཁྲིས་ལ་ས་བྲུས་ནས་དགུན་ཁ་ལ་ཁ་ལག་ཉར་དེ་འདྲ་བྱེད་དུས་ཨ་ནི་འཁྱགས་རོམ་ཁྱོན་མཐོང་མ་མྱོང་དེ་འདྲས་ཟེར་ནས་ཅིག་ས་འོག་འཁྱགས་རོམ་ཟེར་དུས་ཅིག་དོ་སྣང་མ་བྱུང་བ་དེ་འདྲས་བཤད་མཁན་འདུག་ར། ཨ་ནི་ད་ས་འོག་འཁྱགས་རོམ་འདི་ད་ཉེན་ཁ་ཆེ་ལོས་ག་འདྲས་འཕྲད་ཀྱི་རེད། ས་གནས་ལ་དཀའ་ངལ་འཕྲད་པ་ད་ལྟ་བར་དུ་ག་བ་ལ་དཀའ་ངལ་འཕྲད་མྱོང་ཡོད་རེད། རེད། ད་ལྟ་ཁྱེད་རང་དྲི་བ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བསྡད་དེ། སྤྱིར་བཏང་ནམ་རྒྱུན་དུ་ནས་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་ངོས་ནས་ད་འདས་པའི་ཕལ་ཆེར་ལོ་8་ཙམ་གྱི་རིང་ལ་ཨ་ནི་ང་རང་ཚོ་ད་ཁ་བ་གངས་ཅན་ལ་ཡུལ་ལ་གནས་པའི་བོད་རིགས་སྤུན་ཟླ་ཚོ་ལ་ཨ་ནི་གཏན་འཇགས་འཁྱགས་རིམ་ཞུ་བའི་གི་ཉེན་ཁ་གང་ཡོད་པ་དེ་རིམ་པས་ཨ་ནི་བརྒྱུད་ལམ་འདྲ་མིན་སྣ་ཚོགས་ཐོག་ནས་ཨ་ནི་གནས་ཚུལ་ཨ་ནི་ངོ་སྤྲོད་བྱས་ཐོག་ནས་མང་པོ་ཞིག་བྱས་བསྡད་ཡོད། ད་དཔེ་མི་སྲིད་ཉེན་ཁ་ཆེན་པོ་ཆགས་ཏེ་ང་ཚོ་བོད་མཐོ་སྒང་གི་ས་ཁྱོན་དེ་ད་ད་ལྟ་ཉེ་ཤོས་དུས་ནས་བལྟས་ཡོད་པའི་སྐབས་སུ་46%གཏན་འཇགས་འཁྱགས་རོམ་ཡིན་པ་ཡིན་ན། ཨ་ནི་བོད་མཐོ་སྒང་གི་ཚ་དྲོད་དེ་ཉིན་རེ་ཉིན་རེ་རྒྱས་བཞིན་འགྲོ་བའི་སྐབས་སུ་ཨ་ནི་གཏན་འཇགས་འཁྱགས་རོམ་46%དེ་ཉི་མ་གཅིག་ཡོངས་སུ་ཞུ་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་ཞུ་སོང་བ་ཡིན་ན་གཏན་འཇགས་འཁྱགས་རོམ་དེ་ཉམས་རྒུད་སོང་བའི་ཤུལ་དེ་ལ་རྩྭ་ཐང་བྱེ་ཐང་ལ་འགྱུར་འགྲོ་གི་ཡོད་རེད། དེ་ཅི་སྟེ་བོད་མཐོ་སྒང་གི་ས་ཁྱོན་46%བྱེ་ཐང་ལ་འགྱུར་སོང་བ་ཡིན་ན་ཧ་ལས་པའི་ཉེན་ཁ་ཆེན་པོ། འཚོ་བ་ལ་དོ་ཕོག་ཆེན་པོ། ཁོར་ཡུག་ལ་དོ་ཕོག་ཆེན་པོ། ཉིན་རེ་ཉིན་རེ་གནས་སྟངས་ལ་དོ་ཕོག་ཆེན་པོ་ཉེན་ཁ་ཆེན་པོ་ཆགས་ཡོད། ད་ལྟ་ཁྱེད་རང་གིས་དྲི་བ་བཏང་བ་ནང་བཞིན་དེ་སྔའི་ང་ཚོའི་བོད་དུ་ད་སྤོ་བོ་རྨོ་མོ་མང་པོ་ཞིག་ཨ་ནི་སྒྲུང་ནང་ལོགས་ལ་ཨ་ནི་ང་ཚོའི་གི་གངས་རི་མང་པོ་ཡོད་པ་ཟེར་ཡ་དེ་འདྲས་མ་གཏོགས་པའི་གི་ཨ་ནི་གཏན་འཇགས་འཁྱགས་རོམ་ཟེར་ཡ་སྐོར་དེ་གླེང་སློང་ཉུང་ཉུང་རེད། གང་ཡིན་ཟེར་ན་དཀའ་ངལ་ཆེ་ནས་འཕྲད་ཀྱི་ཡོད་མ་རེད། ཁོ་ཡང་གཏན་འཇགས་འཁྱགས་རོམ་དེ་ཡང་མངོན་གསལ་དོད་པོ་མཐོང་ཡ་ཡོད་པ་ཞིག་མ་རེད། གཏན་འཇགས་འཁྱགས་རོམ་དེ་རྩྭ་ཐང་འོག་ལ་གནས་བསྡད་པ་ཞིག་ཆགས་བསྡད་ཡོད་རེད། དཔེར་ན་ད་ང་ཚོ་ཨེ་འདྲས་འདྲ་བོ་རེད། དབྱར་དུས་ཀྱི་ཆར་པ་གང་བརྒྱབ་པ་དེ་ས་འོག་ལ་མར་སིམ་འགྲོ་བ་དང་གཅིག་དགུན་ཁ་ཁ་བ་བབས་བསྡད་པ་དེ་ཁ་བ་ཞུ་འགྲོ་བའི་སྐབས་སུ་ཁ་བ་ཞུ་བའི་གི་ཆུ་དེ་ས་འོག་ལ་མར་སིམ་འགྲོ་བ་དང་གཉིས། དེ་གཉིས་དེ་ས་འོག་ལ་མར་སིམ་འགྲོ་བའི་སྐབས་སུ་ལ་ཨ་ནི་ས་འོག་གི་གནམ་གཤིས་དེ་ཧ་ཅང་གི་གྲང་མོ་ཡིན་ཙང་དེ་གི་ས་དང་ཆར་པ་ཆུ་གང་སིམ་པ་དེ་ཆར་པ་ཆགས་ཀྱི་ས་འོག་ལ་བསྡད་ཡོང་གི་ཡོད་རེད། དེ་ཡིན་ཙང་ཆར་པ་ཆགས་ཡོང་བའི་སྐབས་སུ་ལ་ས་དེ་ཡར་ཏོག་ཙམ་སྦོལ་སྦོལ་འདྲ་བོ་བྱས་ནས་ས་འོག་གི་བར་སྟོང་ཚང་མ་ཆུ་གི་ཆར་པ་བཀང་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་བོད་མཐོ་སྒང་གི་གཏན་འཇགས་འཁྱགས་རོམ་དེ་ཨ་ནི་འཛམ་གླིང་གཞན་གྱི་འཁྱགས་རོམ་དང་མ་འདྲ་བ་གི་ཞུ་སླ་བའི་གི་འཁྱགས་རོམ་དེ་ཡིན་ཟེར་གྱི་ཡོད་རེད། Warm permafrost། དེ་འདྲ་ཡིན་དུས་ད་ག་རེ་ཆགས་ཀྱི་ཡོད་ལབ་ན་དབྱར་དུས་དབྱར་ཟླ་བ་གསུམ་དེ་གནམ་གཤིས་ཕྲན་བུ་དྲོ་བའི་སྐབས་སུ་ལ་ཨ་ནི་གཏན་འཇགས་འཁྱགས་རོམ་སྒང་གི་ཁ་གི་དེ་ནི་ཕྲན་བུ་ཞུ། དེ་ཞུ་བ་དེ་ཨ་ནི་རྩྭ་དང་ཆུ་རྩྭ་ཆུ་ལ་སོགས་པ་སྐྱེ་ཡག་ལ་ཕན་ཐོགས་ཡོང་གི་ཡོད། དགུན་ཁ་སླར་ཡང་ཡང་གངས་ཞུ་ཡག་དང་དེ་འདྲས་དང་ཆར་པ་རྒྱག་ཡག་དང་ཆུ་དེ་ཚང་མ་ཡང་ཡང་བསྐྱར་སླར་ཡང་ཆར་པ་ཆགས་ཀྱི་ཕར་ཏག་ཏག་བསྡད་འགྲོ་གི་ཡོད། དེ་ཡིན་ཙང་2000ལོ་ཙམ་བར་དུ་ཕྱི་ལོ་2000ལོ་ཙམ་བར་དུ་ཨ་ནི་གནམ་གཤིས་ཀྱི་ཚ་དྲོད་དེ་རིམ་པས་རྒྱས་བསྡད་ཡིན་ན་ཡང་དཔེ་མངོན་གསལ་དོད་པོ་རྒྱས་མེད་པའི་དབང་གིས་ཨ་ནི་གཏན་འཇགས་འཁྱགས་རོམ་དེ་ཚོ་ཞུ་མེད་ཟེར་གྱི་རེད། 2000ལོ་ནས་བཟུང་སྟེ་ཨ་ནི་ཞུ་ཡག་གི་གཏན་འཇགས་འཁྱགས་རོམ་ཞུ་ཡག་དེ་ཧ་ལས་པའི་ཚད་མཐོན་པོ་རེད། དེ་ཡིན་ཙང་ང་ཚོས་ཀྱི་ད་ལྟའི་གཏན་འཇགས་འཁྱགས་རོམ་ཟེར་གླེང་སློང་དེ་བོད་མཐོ་སྒང་མི་མང་ནང་ལོགས་ལ་ཡོང་ཡག་ཤུགས་ཆེན་པོ་ཡོང་ཡག་དེ་2000ལོ་ནས་བྱུང་བསྡད་པ་ལྟ་བུ་ཞིག་ཆགས་བསྡད་ཀྱི་རེད། ད་གཏན་འཇགས་འཁྱགས་རོམ་དེ་ག་འདྲས་ཡིན་མིན་མངོན་གསལ་དོད་ཤོས་དེ་ང་ཚོ་བོད་མཐོ་སྒང་ལ་དེ་ཟེར་ཡ་ཞེས་རེད་བ། ན་འདམ། ན་འདམ་དང་འདམ་ར་དང་ཨ་ནི་བརླན་ས་མང་པོ་ཞིག་བསྡད་པ་དེ་ཚང་མ་གཏན་འཇགས་འཁྱགས་རོམ་ཡོད་པའི་རྟགས་མཚན་རེད། ལགས་སོ། ད་དཀའ་ངལ་འདི་ཆེན་པོ་ཞེ་དྲག་རེད། ཨ་ནི་དེའི་སྒང་ལ་ད་གངས་རི་བཞུར་གྱི་ཡོད་རེད། གཙང་པོ་ཡིན་ན་འབག་བཙོག་ཆགས་ཀྱི་ཡོད་རེད། ཁྱོན་ཡོངས་ནས་དཀའ་ངལ་ཆེན་པོ་ཞིག་རེད་བ། ཨ་ནི་དམིགས་བསལ་གྱི་ད་གཏན་འཇགས་འཁྱགས་རོམ་འདི་ཡིན་ན་ད་རྨང་གཞི་ཁོ་རང་ནས་བརྟན་པོ་མེད་པ་ཆགས་དུས་ཅིག་ཞེད་སྣང་ཚ་པོ་འདྲ་བོ་ཞིག་འདུག་ཨ་ནི་ཐབས་ལམ་ག་རེ་ཡོད་རེད། ཐབས་ལམ་བསྟེན་ཡ་ག་རེ་ཡོད་རེད། ས་གནས་བོད་མི་ཚོའི་ངོས་ནས། སྤྱིར་བཏང་དངོས་གནས་དྲང་གནས་བྱས་ན་རྒྱ་ནག་གཞུང་གིས་བོད་མཐོ་སྒང་འདི་ད་ལྟའི་ཆ་ལ་དབང་སྒྱུར་བྱས་བསྡད་ཡོད་པ་ཡིན་ཙང་རྒྱ་ནག་གཞུང་ལ་བོད་མཐོ་སྒང་ཁོར་ཡུག་སྲུང་སྐྱོབ་བྱེད་ཧ་ལས་པའི་འགན་ཆེན་པོ་རེད། ཡིན་ནའང་རྒྱ་ནག་གཞུང་གིས་ཁ་ནས་བཤད་པ་ནང་བཞིན་གྱི་དོན་ངོ་མ་ཨ་ནི་ས་གནས་ས་ཐོག་ལ་ཁོར་ཡུག་སྲུང་སྐྱོབ་ལག་ལེན་བསྟར་གྱི་མེད་པ་དེ་ང་ཚོ་མངོན་གསལ་དོད་པོ་ཆགས་བསྡད་རེད། གང་ཡིན་ཟེར་ན་བོད་ནང་ལ་ཁོར་ཡུག་སྲུང་སྐྱོབ་བྱེད་མཁན་གྱི་ལས་འགུལ་བ་མང་པོ་ཞིག་ལ་ཉེས་པ་བཏང་ཡ་དང་ཁོར་ཡུག་སྲུང་སྐྱོབ་ཀྱི་ཨ་ནི་ཚོགས་པ་མང་པོ་སྒོ་རྒྱག་བཅུག་ཡ་དེ་འདྲའི་དཀའ་ངལ་ཡོང་གི་ཡོད་རེད། ད་ག་ནང་བཞིན་གཏེར་ཁ་སྔོག་འདོན་བྱེད་ཡ་དང་ཆུ་རགས་རྒྱག་ཡ་དང་དེ་འདྲའི་འཛུགས་སྐྲུན་མང་པོ་ཞིག་བྱས་ནས་ཨ་ནི་ཁོར་ཡུག་ལ་དོ་ཕོག་ཡོང་གི་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་གི་ཚན་རིག་པ་ཧ་ལས་པའི་ཚད་དང་ལྡན་པ་མང་པོ་ཞིག་གིས་བོད་མཐོ་སྒང་གི་ཁོར་ཡུག་ལ་ཉམས་ཞིབ་བྱས་ནས་གཏན་འཇགས་འཁྱགས་རོམ་དང་གངས་རིའི་སྐོར་ལ་ཉམས་ཞིབ་བྱས་ནས་གྲུབ་འབྲས་མང་པོ་བཏོན་ཡོད་པའི་སྐབས་སུ་ལ་ཨ་ནི་ཡང་ང་ཚོའི་གི་བོད་མཐོ་སྒང་གི་ཁོར་ཡུག་ནང་ལོགས་ལ་གཏན་འཇགས་འཁྱགས་རོམ་ག་པར་འདུག་ད་ལྟ་དེ་ནི་བཤད་པ་ནང་བཞིན་ག་པར་འདུག་ས་ཆ་ག་པ་ག་པ་ལ་བརྟན་པོ་འདུག་ག་པ་ག་པ་ལ་བརྟན་པོ་མི་འདུག་དེ་ཚོ་ཤེས་ཡོང་གི་དེ་ཕན་ཐོགས་ཆེན་པོ་ཅིག་ཡོད་རེད། ད་དེ་ཡིན་ཙང་ང་རང་ཚོ་བོད་པའི་ངོས་ནས་བྱེད་ཐུབ་ཡ་གཅིག་ག་རེ་རེད། ད་ང་ཚོའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་ངོས་ནས་ཡོང་ནས་ཡོང་དུ་ཞུ་བསྡད་ཡ་གཅིག་ག་རེ་ལབ་ན། བོད་མཐོ་སྒང་བོད་མི་ཚོ་གི་ཤིང་ནགས་འདེབས་འཛུགས་ལ་ངེས་པར་དུ་དོ་སྣང་སྤྲད་ནས་དེ་སྒང་ལ་ཤུགས་ཤིག་རྒྱག་རོགས་ཅིག་ཞུ་ཡ་དེ་ཡིན། ལགས་ལགས་སེ། རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་སྐོར་བོད་ཀྱི་ཁོར་ཡུག་སྐོར་ཉམས་ཞིབ་པ་བསྟན་པ་རྒྱལ་མཚན་ལགས་ནས་ཨ་ནི་བོད་མཐོ་སྒང་གི་འཁྱགས་རོམ་ཞུ་བའི་དཀའ་ངལ་དང་ཐབས་ལམ་སྐོར་ལ་ང་ཚོར་འགྲེལ་བཤད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། བསོད་ནམས་ཡིན་པ་ལ་བཀའ་དྲིན་ཆེ། མཚམས་འདི་ནས་ས་གནས་ས་ཐོག་གི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་གྱི་སྐོར་ལ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་གཞིས་ཆགས་ནང་ཡོད་པའི་བོད་ཀྱི་དགོན་པ་ཞིག་གིས་ཁུར་ག་འདྲས་བཞེས་ཡོད་མེད་ཐད་ལ་དགོན་པའི་བླ་མ་ནས་ང་ཚོའི་རླུང་འཕྲིན་ཁང་ལ་འགྲེལ་བཤད་གནང་བ་དེ་གཟིགས་རོགས་གནང་། འདས་པའི་ལོ་1995ནས་2005གི་བར་དུ་ང་རང་ཚོའི་དགོན་པ་གི་དགེ་འདུན་པ་ལས་བྱེད་ང་ཚོ་ཚང་མས་ཀྱི་ཁོར་ཡུག་གི་སྲུང་སྐྱོབ་ཀྱི་ཐོག་ལ་ཡང་དུས་རྒྱུན་དུ་དོ་སྣང་བསྟན་ནས་དེ་ཐོག་ལ་ཡང་འབད་བརྩོན་བྱས་པ་ཡིན། ཡིན་ན་ཡང་ཉམས་མྱོང་དང་མཐོང་རྒྱ་ ནི་ཅིག་ཀོན་སལ་ཊེ་ཤན་དེ་ཤུགས་ཆེན་པོ་མེད་འོང་དུས་ང་ཚོའི་ངོས་ནས་གྲུབ་འབྲས་དེ་ག་ཚོད་དཀའ་ལས་བརྒྱབ་པ་ན་གྲུབ་འབྲས་འབྲིང་འབྲིང་ཅིག་ང་ཚོ་ཐོན་ཐུབ་སོང་། དེ་ནས་2005་གི་རྗེས་ལ་རྒྱལ་དབང་ཀརྨ་པ་དབུ་འཛིན་གྱི་ཐོག་ལ་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡང་དམིགས་བསལ་གྱི་དོན་དག་གལ་ཆེན་པོ་ཡིན་གསུངས་ནས་ཚན་རིག་གི་ཞིབ་འཇུག་བྱེད་པའི་སྐབས་སུ་དེ་ནས་སྤྱི་ཚོགས་དང་འཛམ་བུ་གླིང་ལ་ག་ཚོད་དཀའ་ངལ་འཕྲད་ཡོད་དང་། དེ་ནས་སངས་རྒྱས་ཀྱི་ལྟ་གྲུབ་ཐོག་ནས་ནང་གི་བྱང་ཆུབ་སེམས་དཔའི་གི་གཞན་དོན་གྱི་ལས་འགན་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་འདི་ཚང་མས་ཀྱི་དོན་དོ་སྣང་དེ་བྱས། སོ་སོའི་དགོན་པ་ཙམ་ལས་ནི་ཡར་རྒྱས་དང་ཉམས་ལེན་ཙམ་མ་ཡིན་པ་གཙོ་བོ་དེ་སྤྱི་ཚོགས་སྤྱི་ལ་ཕན་ཐོགས་ཡ་གི་དགོངས་པ་བཞེས་དགོས་འདུག་གསུངས་བཀའ་སློབ་ཕེབས། དེ་ནས་བཟུང་སྟེ་སེམས་ཤུགས་དང་དོ་ཡར་འཕར་བྱས། དེ་ནས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བཀའ་ཆོས་དང་བཀའ་སློབ་ག་པར་གནང་བ་ཡིན་ན་ཡང་ཁོར་ཡུག་སྲུང་སྐྱོབ་དེ་ཧ་ཅང་གི་གལ་ཆེན་པོ་ཡིན་གསུངས་ནས། དེ་ནས་ང་རང་ཚོའི་ངོས་ནས་ཡང་སེམས་ཤུགས་དང་དོ་གི་ཆེ་རུ་འགྲོ་བྱས། དེ་ནས་རྒྱ་གར་གྲོས་ཚོགས་གོང་མ་གི་སྤྱི་འཐུས་ཤྲི་ཀུ་པེན་དྲ་རེ་ཌི་མཆོག་གི་རྒྱབ་རྩའི་ཐོག་ནས་དེ་ནས་ཡེ་ལ་པ་རེ་ཌི་དབུས་པའི་གི་མཁས་དབང་གཞན་པ་ཚོ་གིས་ནི་ལམ་སྟོན་བྱེད་བྱས་འདས་པའི་ལོ་ད་དུང་གི་བཅུ་ཕྲག་10་ལྷག་ཙམ་བསྡོམས་ནས་20་རྩ་གྲངས་ཐོག་ལ་ད་ལྟ་བར་དུ་ད་ཤིང་སྡོང་20000་རྩ་གྲངས་ཅིག་འདེབས་འཛུགས་བྱས་ནས་ད་ལྟ་དུ་བྱུང་སོང་། དེ་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་ཀྱི་གཞིས་ཆགས་ནི་དེ་སྔོན་ཤིང་ནགས་ཡིན་པའི་སྐབས་ཀྱི་རྩི་ཤིང་དང་སེམས་ཅན་སོགས་ག་ཚོད་ཙམ་སླར་གསོ་བྱེད་ཐུབ་ཡོད་མེད་ཐད་ལ་ཀརྨ་རིན་པོ་ཆེ་ལགས་ནས་འགྲེལ་བཤད་གནང་བ་དེ་གཟིགས་རོགས་གནང་། སྔོན་མ་ཡིན་ན་དེ་ལས་དེ་ནི་ཁོར་ཡུག་ཡག་པོ་ཡོད་པའི་སྐབས་སུ་1960་རེ་གྲངས་ལ་དེ་ནི་ཆར་པ་ཟླ་བ་དྲུག་བདུན་མུ་མཐུད་ནས་ཡག་པོ་ཞེ་པོ་ཡོད་རེད་ཟེར་ནས་གོ་གི་འདུག་ད་དེ་རིང་ཁ་སང་ཡིན་ན་ཆར་པ་མར་ཟླ་བ་གཅིག་གཉིས་གསུམ་བཞི་ནང་ལ་ད་ཅིག་ཁྲ་ལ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 ་ཕྲན་བུ་ཅིག་ཁ་འཐོར་ནས་ཆར་པ་ཅིག་དེང་སང་རག་ཐུབ་ཀྱི་རེད། སྔོན་མ་འདྲ་པོ་ཁྱོན་ནས་མེད་པ་རེད། ཞེ་དྲག་ཉམས་ཚར་རེད། ཡིན་ན་ཡང་ད་ཅིག་ད་ལྟ་དེ་ཁོར་ཡུག་གི་འཛུགས་སྐྲུན་བྱས་ནས་ད་ལྟ་ཉེ་ཆར་གྱི་ལོ་ལྔ་བཅུ་རིང་ལ་ཡ། དེ་ནས་དེ་ཡིན་དུས་ཙང་ནས་དགོན་པ་ད་ལྟ་ང་ཚོའི་དགོན་པ་གི་མུ་མཐུད་ནས་ད་དུང་ཡིན་ན་གི་འདིའི་ལོ་2021་ནང་ལ་ད་ལོ་25་འཁོར་འགྲོ་གི་ཡོད། སིལ་ཝར་ཇུབ་ལི་གི་ང་ཚོ་མེ་མོ་རི་དྲན་རྟེན་གྱི་དུས་ཚོད་ཅིག་ཟེར་ཡོད། དེ་ཡིན་དུས་དྲན་རྟེན་འདི་གི་ལོ་ལ་དེ་ནས་བུདྡྷ་པུར་ནི་མ་གི་དུས་ཆེན་དང་། ཡང་ནང་བཞིན་པ་གི་འཛམ་གླིང་རྒྱལ་སྤྱི་གི་དེ་ནས་ཁོར་ཡུག་གི་ཉིན་མོ་ཟླ་བ་དྲུག་པའི་ནང་དང་། དེ་ནས་ཕྱི་ཟླ་དྲུག་པའི་ནང་ད་དུང་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་དང་། ཕྱི་ཟླ་བདུན་པ་ནང་ལ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་གི་སྐུའི་འཁྲུངས་སྐར་དུས་ཆེན་ཁག་བཞི་དེ་ལ་ད་ལོ་དེ་ནས་ད་ལོ་ནས་བཟུང་སྟེ་དེ་ནས་གླང་པོ་ཆེའི་ཆེད་དུ་ལ་ཤིང་སྡོང་གལ་ཆེ་ཤོས་ཁོ་རང་ཚོའི་ཁ་ལག་ད་ཞེ་པོ་ཅིག་ཉམས་ནས་དེང་སང་ཕལ་ཆེར་མང་ཆེ་བ་མེད་པ་ཆགས་འགྲོ་གི་རེད། ད་འདི་གི་དེ་ནི་སོན་སེབ་ལིང་འདི་3000་ད་ང་ཚོ་ཨེ་ཝར་གི་རིན་ཕོ་རེསི་ནང་ལ་ཨིན་ཌི་ཇི་ནེ་སི་མི་ལ་མངགས་ནས་ད་ལྟ་ཕྱི་ཟླ་ལྔ་པ་ནང་འདི་འཇོག་གི་ཡོད། འདི་ཚོ་ཚང་མ་འདི་ད་ལོ་ནས་དེ་ནི་དེ་དུས་ཆེན་བཞི་ལ་དེ་ནི་མེ་མོ་རི་ཆེད་དུ་ལ་འགོ་བཙུགས་བྱས་བསྡད་ནས། དེ་ནས་དེ་ཡང་རྒྱ་གར་གཞུང་གི་ཕོ་རེསི་གི་ས་མཚམས་དང་ང་ཚོ་གཞིས་ཆགས་ཀྱི་ས་མཚམས་གཉིས་བར་ལ་ཆོག་མཆན་ཐབས་ཤེས་ཤིག་ཞུས་ནས་ཕ་གི་ལ་ཤིང་སྡོང་དེ་ཚོ་བཏབ་ཐུབ་པ་ཡིན་ན་གླང་པོ་ཆེ་གི་དེ་ནི་ཁ་ལག་སྔོན་མ་ཡོད་པ་ནང་བཞིན་པ་གི་དེ་ནི་ཤིང་སྡོང་3000་ཙམ་ཞིག་ནི་གོ་ཝར་མེན་ཊི་གི་སཔོར་ཊི་ཞུས་མི་མང་མཉམ་དུ་ནི་རེ་སྐུལ་ཞུས་ནས་དེ་ལྟ་བའི་གི་ལས་འཆར་དེ་འདྲ་འཆར་གཞི་བཟོ་ཐུབ་ཡོད། དེ་དང་མཚུངས་པ་གི་སྦེལ་ཀུ་པེ་གི་པན་ཆ་ཡད་མུ་ནི་སི་པ་ལི་ཊི་གཞུང་དང་མི་མང་བཅས་དེ་འདྲ་པོ་གི་མུ་ནི་སི་པ་ལི་ཊི་པི་ར་པ་ན་ཏ་ལུག་དང་དེའི་གཡས་གཡོན་གྱི་དེ་ནས་ཏ་ལུག་བསྡོམས་ནས་མུ་ནི་སི་པ་ལི་ཊི་50་ཙམ་ཅིག་ལ་ལོ་2021་ནས་2036་བར་དུ་ལ་དེ་ནས་ཤིང་སྡོང་ཤིང་ནགས་ཀྱི་ཤིང་སྡོང་ནི་དེ་ག་ནང་བཞིན་པ་གི་ཤིང་ཏོག་གི་ཤིང་སྡོང་ནི་ཉིན་རེ་ཉིན་རེ་ཀི་ཆེན་ནང་དགོས་པའི་གི་སྨན་སྣ་གི་ཤིང་སྡོང་ནི་མེ་ཌི་སི་ནལ་གི་ཧརབ་ཤརབ་དེ་ཚོ་ཚང་མ་དེ་ནི་མཁས་དབང་མང་པོ་ཅིག་གིས་དེ་ནས་བསྡུ་རུབ་བྱས་བྱས་དེ་འདྲ་འཆར་གཞི་བཟོས་ནས་དེ་ནི་ད་འདི་མ་འོངས་ཀྱི་དེ་ནས་ལོ་15་16་ལ་མུ་མཐུད་ནས་འདུག་ཟེར་བྱས་ནས་འདུག་འཆར་གཞི་བཟོས་ཏེ་ཡོད། དེ་ནི་Voice of America team ཡོངས་རྫོགས་ལ་ཐུགས་རྗེ་ཆེ་ཞུ་ཆོག་ཆེ། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ཐོག་ལ་བོད་མཐོ་སྒང་ལ་གཏན་འཇགས་འཁྱགས་རོམ་ཞུ་བའི་དཀའ་ངལ་དང་དེའི་ཐབས་ལམ། གཞན་ཡང་ས་གནས་ས་ཐོག་གི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་སྐོར་ལ་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།